བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ད་ཞོགས་པ་བདེ་ལེགས་ན་གུཌ་ཨཕ་ཊར་ནུན་ཆགས་འགྲོ་གི་འདུག་ཨ་ནི་ང་དངོས་གནས་བྱས་ན་དེ་རིང་བར་ཐི་ཌེ་པར་ཊི་ལ་འགྲོ་ཡ་བྱས་ཡིན་པ། ཨ་ནི་བར་ཐི་ཌེ་པར་ཊི་ལ་འགྲོ་གི་མེད། ག་ཅི་ལབ་ན་གཅིག་དེ་ཐག་རིང་པོ་དཔེ་འདུག་ར། ཨ་ནི་གཉིས་པ་དེ་ལ་གློ་མང་པོ་རྒྱག་གི་འདུག་ར། དེ་ག་ལ་མི་མང་པོ་དཀྱིལ་འགྲོ་ཡ་ཉོབ་སོང་ར། ཨ་ནི་འོ་འདི་བྱས་ནས་ང་གྲོགས་མོ་དེ་ལ་ཕོན་བཏང་ཡིན་པ། དགོངས་དག་ལབ་ཡིན་པ། ལས་ཀ་ཅིག་ལ་ཐུག་དགོས་ལབ་ཡིན་པ། ཨ་ནི་ང་དེ་རིང་བར་ཐི་ཌེ་པར་ཊི་ཡོང་ཐུབ་ས་མ་རེད་ལབ་ཡིན་པ། ག་ཅི་ན་ཕ་གི་ཡང་གེ་ད་རིང་བྱས་ན་མི་མང་པོ་འདུག་ཡ། ང་གློ་རྒྱབ་ཅིག་ཏུ་སྐྱིད་པོ་མི་འདུག་འོ་འདི་བྱས་ནས། ཨ་ནི་དེ་རིང་ཨ་ནི་ནང་ལ་ད་ག་སེ་བསྡད་དེ་ཆོ་མི་འདུག་གནམ་གཤིས་དཔེ་ཡག་པོ་འདུག་ཡ། མདང་དགོང་ཉི་མ་ཉིན་གང་ནང་ལ་བསྡད་རེད། དེ་རིང་ཁ་སང་ངས་བློ་བཟང་ལབ་ཡིན་པ། ང་ཚོ་ཕཱམ་འདྲ་བོ་ཅིག་ལ་འགྲོ་དགོས་ལབ་ཡིན་པ། མེ་ཏོག་ཉོ་ག་འགྲོ་དགོས་བསམ་སོང་། ང་འདི་ཕྱི་ལོགས་ལ་འདི་མེ་ཏོག་བཏབ་ཡ་འདུག་ཡ། ནམ་རྒྱུན་ནས་ང་ཉི་མ་ཕཱམ་ལ་ཉོ་གི་ཡོད། འོ་འདྲ་བོ་བྱས་ནས་མེ་ཏོག་ཉོ་ག་འགྲོ་དགོས་ལབ་ཡིན་ད་ར་ཕཱམ་ལ། ཨ་ནི་ཕཱམ་ཉི་མ་ན་ནིང་ང་ཚོ་འགྲོ་སའི་ཇོ་རེད། ཉི་མ་ཁྱོད་ཚོ་དྲན་པ་ཡོད་ན་མེད་ན། ང་སྒོར་མོ་200་300་ཅིག་གི་ངེད་ཀྱི་མེ་ཏོག་ཉོས་སོང་། འོ་དེ་མེ་ཏོག་ཉོ་ས་དེ་ལ་ཕཱམ་དེ་རྙེད་སོང་། ཨ་ནི་འོ་དེར་འགྲོ་ཡ་ཡིན། ད་ལྟ་ང་གྲ་སྒྲིག་བྱེད་ཚར་ཡིན་ར། ང་ཇ་མ་རིང་པོ་དེ་གྱོན་ཡོད་ར། ཨ་ནི་ཇ་པལ་དེ་གྱོན། ཇ་མ་དེ་གྱོན་ཡོད་པ། ཀོ་ཊོན་ག་ཅིག་རེད། ཨ་ནི་འོ་ད་ད་ལྟ་བློ་བཟང་ནས་དོན་འགྲོ་ཡ་ཡིན། ཨ་ནི། ད་དེ་ད་ལྟ་སི་ཛན་ག་ཅིག་དེ་མེ་ཏོག་དེ་ཚོ་ག་རེ་ག་རེ་ཡོད་ན་འོ་དེ་ཚོ་ཅིག་ལྟ་ག་འགྲོ་དགོས་བསམ་སོང་། ལྟ་ག་འགྲོ་དགོས་བསམ་སོང་ཁྱོད་ཤོག་ཨ་ནི་ད་ནང་ལ་མར་ཐོན་ནས་ད་ད་ལྟ་འགྲོ་གི་ཡོད་ར། བྲེག་ཕ་སི་འདུག་ཟ་པུ་ར་ཞིག་གཟུགས་པོ་བཀྲུས་ཚང་མ་བྱས་ཚར་ཡོད་ར། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་ཡ། ནང་ད་ག་སེ་བསྡད་དེ་ཆོ་མི་འདུག་ཨ་ནི་ང་མེ་ཏོག་ཉོ་དགོས་འདུག་ར། མེ་ཏོག་དང་ཨ་ནི་སབ་ཇི་འགྲོ་དེ་འོ་དེ་ལ་འགྲོ་ས་དེ་ལ། སབ་ཇི་དཔེ་མང་པོ་སྣ་ཁ་འདྲ་མི་འདྲ་སབ་ཇི། ཨ་ནི་སབ་ཇི་འདི་པ་ནས་ཉོས། ཨ་ནི་སབ་ཇི་པ་ནས་ཉོས། ཨ་ནི་མེ་ཏོག་པ་ནས་ཉོས། ཨ་ནི་བྱེད་དགོས་བསམ་སོང་། གནམ་གཤིས་ཡག་པོ་ར། འོ་དེ་བྱས་ནས་དེ་གནམ་གཤིས་ག་འདྲ་ཡག་པོ་འདུག་ང་འགྲོ་ཤག་བསམ་སོང་ར། ངས་བློ་བཟང་འགྲོ་ཕཱམ་འགྲོ་ཅིག་ལ་འགྲོ་དགོས་ལབ་ཡིན་པ། ཨ་ནི་ད་ད་ལྟ་ཐོན་འགྲོ་ཡིན་པ། ཨ་མ་གནམ་གཤིས་ཡོད་ཡག་པོ་རེད་ཤག་ད་ལྟ་མིག་ཤེལ་གོན་ན་མིག་ལྟ་ཐུབ། ད་མིག་ཤེལ་མ་གོན་ན་ད་མིག་ལྟ་ཐུབ་ཡོད་མ་རེད་ཤག་ད་ད་འགྲོ་ཡ་ཡིན། ད་ག་རེ་ནང་ཚ་བོ་ཡོད་རྒྱུ་ད། ག་རེ་དེ་ད་ག་རེ་ཚ་བོ་ཡོད་རྒྱུ་ད་ག་ན། ཚ་བོ་རེད་ཤག་མི་འདུག་ད་ད་ན་ག་རེ་ན་འགྲོ་ཡ་ཡིན་པ། ཨ་མ་གནམ་གཤིས་ཡོད་ཚ་བོ་ཟེར་གི་བབ་རེད། གནམ་གཤིས་བོ་ག་རེ་མེད་པ། ཨ་མ་འདི་བེད་མ། ད་ཚང་མ་ཡར་འཛུལ། འདི་འདི་སྐབས་ནས་ཚ་བོ་ཞེ་དྲག་ཆགས་མེད་ན། འདི་མ་ག་ནས་ད་འདི་འདྲ་ཚ་བོ་ཆགས་རེད། གནམ་གཤིས་དེ་དེ་རིང་ཚ་བོ་ཡོད་ས་རེད། གུ་རུམ་ཆེ། ཨེ་འདྲ་ཚ་བོ་རེད། ད་སང་ཉིན་ནས་ཡོད་ཚ་བོ་རེད། སང་ཉིན་བ་ནས་ད་དེ་རིང་ནས་མདང་དགོང་ནས་བྱས་ནས་ད་རིང་སང་ཉིན་དེ་ནས་བིག་པོ་ར་ཚ་བོ་རེད་ཤག 80 89 90་དེ་ནས་མར་སླེབས་ཤག་ཞོར་ལ། 89 དང་90་དེ་ནས་མར་སླེབས་ཤག་དེ་ཕྱི་ལོགས་ཨེ་འདྲ་ཟེར་ཉི་མ་ཁྲ་དེ་ངས། ང་ཚོ་ག་རེ་ན་འཛུལ་ཡིན་པ། ག་རེ་ན་འཛུལ་ནས་ད་ཐོན་འགྲོ། ས་ཆ་དེ་ག་རེ་འདུག་སོང་། ཉི་མ་ང་ཚོ་འགྲོ་ས་དེ་རང་རེད། Locust Avenue, Bohemia ལ་ཟེར། Long Island. ཉི་མ་འོ་དེ་ཉི་མ་last year ང་ཚོ་འོ་དེ་འགྲོ་རེད། ང་ཚོ་ག་དུས་ང་ཅི་ད་ནི་summer ག་དུས་ན་པ་ནི་ཕཱམ་དེ་རེད་ལ་འགྲོ། མེ་ཏོག་ཉོ་ག་འགྲོ་གི་ཡོད། མེ་ཏོག་ཁོ་ཚོ་གི་ད་སི་ཛན་ག་རེ་ག་རེ་མེ་ཏོག་ཡོད་ན་ཚང་མ་ཐོན་གི་འདུག་དེ་གཉིས་བྱུང་དཔེར་མེ་ཏོག་ཧེང་བྱས་དང་། ཨ་ནི་སབ་ཇི་བཏབ་ཡ་འགྲོ་དང་དེ་མང་པོ་རེད། ད་སབ་ཇི་དཔེ་སྣ་ཁ་འདྲ་མ་འདྲ་ཡོད་རེད། མེ་ཏོག་འདྲ་མ་འདྲ་ཡོད་ར། ཨེ་ཌེ་རེ་སི་འདི་རེད། ཨེ་ཌེ་རེ་སི་འདི། ཨེ་ཌེ་རེ་སི་འདི་རེད་ཤག Locust Avenue Farm. ད་འོ་དེ་དེར་ངེད་ཀྱི་བི་ཌིའོ་བཟོ་གི་རེད་བ། ཨ་ནི་དེ་བི་ཌིའོ་དེ་དང་ལ་ང་ཚོ་གི་ཨེ་ཌེ་རེ་སི་འདི་བཞག་བཞག་གོ། གལ་སྲིད་ཡང་ཁྱོད་རང་ཚོ་འགྲོ་མཁན་དེ་འདྲ་ཡོད་ན། ཨ་ནི་ང་ནི་མེ་ཏོག་དེ་འདྲ་ཉོ་ཡ་དགའ་བོ་ཡོད། ད་ནི་མེ་ཏོག་གང་ཁ་ཤས་ཀྱིས་ད་Home Depot ནས་ཉོས་ཡིན་པ། Home Depot ནས་ཉོ་བ་རེད་དེ། ཕཱམ་དེ་འདྲ་ལ་ཉོས་ན་ཅི་ད་ནས་གོང་ཁེ་འདུག་ཨ། ཨ་ནི་འོ་འདི་བྱས་ནས། གོང་ཁེ་ད་ག་བྱེད་ར་ཨོབ་ཤན་མང་ཡོད། ཨ་ནི། གོང་ཁེ་དེ་འདྲ་ད་གང་བྱེད་ར་ཡོད་རེད། ཨོབ་ཤན་ནང་དུ་ད་ག་ནས་སོ་སོ་མེ་ཏོག་མང་པོ་བདམས་ཡ་འདུག་ཨ། ཨ་ནི་ཡིན་ནའི་མི་ད་ཚོང་ཁང་དེ་འདྲ་ཉོ་ར་ད་ཕ་གི་ལ་ཕཱམ་ལ་ཏོག་ཙམ་ཁེ་ཡོད་རྒྱུ་དང་། ཨ་ནི། ད་འོ་དེ་འགྲོ་ཡ་འོ་དེ་སླེབས་ད་ཁྱོད་ཚོ་བལྟས་པ་ཉི་མ་ཁོ་ཚོ་ངེད་ཀྱི་བི་ཌིའོ་ནང་ཡོད་རེད། ཁྱོད་ཚོ་གལ་སྲིད་མར་སི་ཀོ་རོལ་བྱས་འགྲོ་ན། ཉི་མ་ཉི་མ་ང་ཚོ་བི་ཌིའོ་བཟོས་ཡོད་རེད། འོ་དེ་ཕཱམ་ལ་འགྲོ་རྒྱུ་དང་ནང་ལ་སླེབས་ཀྱི་མེ་ཏོག་ག་རེ་ག་རེ་ཉོས་ཡོད་རྒྱུ་ཚང་མ། ང་ཚོ་གི་མེ་ཏོག་ཁྱེད་ཀྱི་ཕོན་དེ་ཨེ་འདྲ་བྱེད་ར། ད་དུང་དེ་སི་ཊོབ་ཅིག་བྱེད་ར། སི་ཊོབ་ཅིག་བྱེད་ར། ཨོ་ངས་མའིག་སྒར་ཡིན་པ་དེ་ལ། མའིག་སྒར་ན་ཡང་ཏོག་ཙམ་སྐད་ཡག་གོ་འདུག་ མའིག་དེ་ལ་བཀར་བཞག་ཡོད། ཨ་ནི་ཕོན་དེ་ཊྲའི་པོཌ་སྒང་ལ་བཞག་ཡོད། དེ་ག་ལག་པ་འདི་བྱེད་མོ་བ་བྱེད། ཨ་ནི། ཨོ་ད་ང་ཚོ་ད་ལྟ་མོ་ཊ་ནང་ཡོད་ར། ད་འགྲོ་རོགས་བྱེད་དེ། དེ་ཆུ་ཚོད་1་ཙམ་འགྲོ་དགོས་ཤག 1 घंटा तक जाना पड़ेगा। ད་ལྟའི་ཕྱི་ལོགས་མི་འགྲོ་མཁན་མང་པོ་ཡོད། ད་གནམ་གཤིས་དེ་བྱས་གནམ་གཤིས་ག་འདྲ་ཡག་པོ་འདུག་མདང་དགོང་དེ་བྱས་གནམ་གཤིས་ཡག་པོ། མདང་དགོང་དང་དེ་རིང་བྱས་ན་དེ་རིང་ཚ་བ་ཚ་འདུག་མདང་དགོང་གནམ་གཤིས་ཡག་པོ་དེ་འདུག་ར། ཡིན་ན་བས་དེ་གམ་གྱི་ཚ་བ་མི་འདུག་དེ་རིང་དཔེ་ཚ་བ་རེད་ཤག་ང་ཚོ་དེ་མདང་དགོང་ཉི་མ་ཉིན་ག་ནང་ལ་བསྡད་དེ་ར། སྤུན་ཀྱག་དེ་ཚོ་ནང་ལ་སླེབས། ཁ་ལག་བཟོས་ཟ། ང་ཚོ་ཏཱས་འདྲ་བོ་རྩེ་ནས་བསྡད་ཡིན་པ། ཕྱི་ལོགས་ཐོན་ཡོད་མ་རེད། ཕྱི་ལོགས་ཐོན་ཤེས་नहीं किया है। अभी हम लोग जा रहे हैं आज। बड़े दिनों बाद बाहर जा रहे हैं। Okay, here we go. ཆུ་ཚོད་1་ལ་ཁོ་ཚོ་ཁྱོད་གཅིག་ལ་ཡོད། 1་དང་སྐར་མ་9་རེད་ཤག་ང་ཚོ་དེ་འགྲོ་ས་དེ་ཕཱམ་དེ་ལོ་ཀ་སི་ཨེ་ཝེ་ནིའུ་ཕཱམ་རེད། ནིའུ་ཡོག་གི་བོ་ཧི་མི་ཡ་ལ་ཟེར་ས་རེད། ལོང་ཨའི་ལན་གྱི་བོ་ཧི་མི་ཡ། དེ་ལ་ག་རེ་ཡག་པོ་ལབ་ན་ཕཱམ་དེ་ཡ་ཆེན་པོ་རེད། རྒྱ་ཆེན་པོ་ལ་ཨ་ནི་དེ་ག་རེ་ཟ་ཨོབ་ཤན་སི། ཕ་ལ་ཝར་གྱི་ཨོབ་ཤན་སི་དཔེ་མང་པོ་རེད། ཉི་མ་དང་པོ་ཅིག་ང་ཚོ་འགྲོ་རེད་དེ། ང་ཚོ་ཡུ་ཊུབ་ནང་བི་ཌིའོ་བཞག་རེད། ལོ་ཀ་སི་ཨེ་ཝེ་ནིའུ་ཕཱམ་རེད་དེ། དཔེ་ཆེན་པོ་རེད། ཨིན་ཇི་ཡོད་མང་པོ་ཞིག་ལོ་གསར། ཨོ་ཁེ། ང་ཚོ་འོ་དེ་འགྲོ་རེད། ལོང་ཨའི་ལན་དེ་ནས་ཡར་འགྲོ་རེད་ད། ད་རེས་ནས་མི་ཕྱི་ལོགས་འགྲོ་མཁན་མི་མང་པོ་ཡོད་ཀྱི་རེད། གནམ་གཤིས་དཔེ་ཡག་པོ་འདུག་ད་དེ་ག་ནེག་སི་སང་ཉིན་དཔེར་ན་གནམ་གཤིས་ཡག་པོ་ཡོད་བསམ། མོན་ཌེ་ཊུས་ཌེ། ད་ནེག་སི་ཝིག་དེ་ནས་མ་པར་གནམ་གཤིས་གྲང་མོ་རེད། ཚ་བོ་རེད་ཤག་ད་ཚ་བ་སླེབས་མི་འདུག་སླེབས་མི་འདུག་ལ་ད་ཚ་བ་སླེབས་སོང་། ཚ་བ नहीं आया है बोला है, ཚ་བ आ गया अभी। ཧ་ལོ། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཞི་ནས་ད་ལོ་ཀ་སི་ཕཱམ་དེ་སླེབས་སོང་། ཨ་ནི་ཚེ་རིང་དང་ང་ཚོ་གཉིས་ཀྱི་མའིག་དེ་ད་གིན་སུའིཆ་ཨོན་བྱས་ཡོད་ས་མ་རེད། དེ་བྱས་ཙང་ཨ་ནི་སའུན་ཌི་ཅིག་སླེབས་མི་འདུག་ཨ་ནི་ཚེ་རིང་གིས་དེ་ལོ་ཀ་སི་ཕཱམ་སླེབས་སོང་ལབ་ནས་ད་བི་ཌིའོ་ནང་ལབ་བསྡད་ཤག་ཨ་ནི་ང་ཚོ་དེ་ལོ་ཀ་སི་ཕཱམ་སླེབས་སོང་། ཨ་ནི་ཧའི་ཝེ་ག་ཅིག་བི་ཌིའོ་ཚོ་ད་གིན་བི་ཌིའོ་བཞག་མེད། ག་ཟེར་ན་ཧའི་ཝེ་འགྲོ་བསྡད་རྒྱུ་བི་ཌིའོ་བཞག་ན་བི་ཌིའོ་རིང་པོ་ཆགས་ཀྱི་རེད་བ། ད་དེ་ལོ་ཀ་སི་ཕཱམ་དེ་སླེབས་བྱས་ད་ང་ཚོ་པར་ཀིང་ལྟ་གི་ཡོད། ཨ་ནི་ཕ་ག་མི་གཅིག་གིས་ཁྲེ་ལ་འཁྱེར་འགྲོ་འདུག་དེ། འོ་དེ་ཚོ་མེ་ཏོག་ཚང་མ་དེ་ཁྲེ་ལ་དེ་སྒང་ལ་བཞག་ནས་ཨ་ནི་ཀའུན་ཊར་དེ་འདིར་སླེབས་བྱས་ཨ་ནི་ཁོ་ཚོ་ཀེ་ཤེར་ལ་ནི་མེ་ཏོག་ཚང་མ་སི་ཀེན་བྱས་ནས་ཨ་ནི་ཁོ་ཚོ་པེ་ཤ་ལེན་གི་རེད། ཨ་ནི་ཀི་རེ་ཌིཊ་ཀཱཌ་ལ་ཁོ་ཚོ་གིས་ཀི་རེ་ཌིཊ་ཀཱཌ་ལ་ཨེག་སི་ཊ་ར་ཅར་ཇི་བྱེད་ཀྱི་མ་རེད། ཨ་ནི་ཕཱམ་དཔེ་ཆེན་པོ་ཡོད་རེད། ད་ལྟ་ནང་ལོགས་ལ་བི་ཌིའོ་རྒྱབ་ཀྱི་རེད། ཨ་ནི་ཁྱེད་རང་ཚོ་མཐོང་གི་རེད། ཕཱམ་ཡ་ཡི་ཆེན་པོ་རེད། མེ་ཏོག་དཔེ་སྣ་ཁ་མང་པོ་ཡོད་རེད། མེ་ཏོག་དེ་འདི་རེད། མེ་ཏོག་ཕཱམ་དེ་ལོ་ཀ་སི་ཨེ་ཝེ་ནིའུ་ཕཱམ་ལབ་ཞིག་འདུག་དེ། Hanging Basket Locust Avenue Farm ལ་འོང་དེ། ཤ་ལོ། ཁྱོད་མཁྱེན་པས། མེ་ཏོག་ཤིས་པ། ཁྱོད་མེ་ཏོག་ཏོག་ར། ཡ་ད་ང་ཚོ་ཨ་ཅག Hello. Oh, I like the shirt. That's so good. ཚེ་རིང་ཁྲེ་ལ་ཁེངས་མེད་ཁྲེ་ལ། ཁྲེ་ལ། ཁྲེ་ལ་མ་ཁེངས་ན་ང་ཚོ་མེ་ཏོག་བཞག་ས་དགོས་ར། ཁྱེར་ཤིག་ཅིག་མེ་ཏོག་ད་ང་ཚོ་དེ་མེ་ཏོག་ཉོ་ན་མི་འདོད་ཨེ་འདྲ་འགྲོ་ཉོ་ཡ་རེད་དེ། ད་དེ་མེ་ཏོག་དེ་འདྲ་ཉོས་ར་ཨ་ནི་གོང་བ་ནི་ཁྱེད་དོ་ཨ་ནི་འདི་ཚོ་པོཊ་ལ་བཏབ་ན། བློ་བཟང་ང་ཚོ་མེ་ཏོག་ཉོ་ན་ཨེ་འདྲ་ཆུང་ཆུང་ཉོ་ལོ། པོཊ་ནང་བཏབ་ཡ་རོ། ཆེན་པོ་ཆེན་པོ་ཉོ་ན་གོང་ཆེན་པོ་རེད་ཤག་འདིར་འདུག་ཨ། འདི་ནས་འགྲོ་འདི་ནས་རྐང་ཁ་ཤས་ཅིག་བྱས། ཨ་ནི་ འདི་བ་ཀེཊ་བ་ཀེཊ་ཅིག་ལེན་ཤག་འགྲིག་ར་མ་རེད། དེ་འདྲ་གཅིག་ཨེ། མ་དེ་འདྲ་གཅིག་ལ་ཀ་ལར་གཅིག་དགོས་མ་རེད། ཀ་ལར་མིག་སི་ཅིག་དགོས་ར། མིག་སི་ཅིག་དེ། ཨེ་འདྲ་ཡོད། དེ་འདྲ་འདྲ་བོ་གཅིག་བྱས། དམར་པོ་གཅིག་བྱས། ཨ་ནི་ཨོ་རེན་ཇི་གཅིག་བྱས། དེ་གཉིས་ལེན། ཨ་ནི་ཨེ་འདྲ་བྱས་འགྲིག་ར་ཚེ་རིང་། ག་རེ། འདི་བ་ཀེཊ་གཅིག་ལེན་རོགས། ཨ་ནི་མིག་སི་བྱས་ནས་བླུགས་ཤོག་བ་ཀེཊ་སྟོང་པ་ཞིག་འདུག་ཨེ། འདི་མ་སྟོན་ཞིག་དེ། ཁྱོད་ཁྲེ་ལ་ཁྱི་མེད། ཁྲེ་ལ་བ་ཕྱི་ལོགས་ཤོག་འདི་ནི་མ་ལེན་ས་མེད་ཨ། ཨ་ལེ། ལེན་རོགས། ཨ་ནི་ང་ཚོ་འདི་བྱས་ནས་འགྲིག་ད་འདི་མེ་ཏོག་ཅིག་འདུག་དེ་སྙིང་རྗེ་ད་ད། ཀ་ལར། ད་དང་པོ་འདི་ནས་ཡར་སྐོར་ར་རྒྱག་དགོས། མེ་ཏོག་ག་རེ་ག་རེ་དེ་ད་ཨོ་རེན་ཇི་གཅིག་པིང་གཅིག་དམར་པོ་གཅིག་དཀར་པོ་གཅིག་མིག་སི་མིག་སི་ནས་ཁྱེར་ན་འགྲིག་ན། མིག་སི་ཁྱེར་འགྲིག་རེད། ག་ཅི་འགྲིག་མ་རེད། མིག་སི་ནས་ཁྱེར་ཨ་ནི་ང་ཚོ་པོཊ་གཅིག་ལ་མིག་སི་བཏབ་བྱས་ན་ཨ་ནི་ཀོ་ལ་ཀ་ལར་མིག་སི་ཆགས་དེ་མིག་སི་ཨོ་དེ་དོ་དེ་སྟོང་པ་དེ་དོ། འདི་ནང་ལ། ཁྱེད་རང་བླུགས། འདི་ཚོ་དེ་མིག་སི་རེད་དོ། འདི་ཚོ་མིག་སི་རེད་དོ། མ་མིག་སི་རེད་ནི་མེ་ཏོག་པར་གོ་གོ་རྒྱུ་རེད། དེ་ཡག་ག་ཡག་ག་ལེན་དགོས་ར། པོ་པི་མིག་སི། འོ་དེ་ཁྱེར་གས། དཀར་པོ་ཨོ་རེན་ཇི་པིང་མིག་སི་དང་འདི་ཁྱེར་རོ། མིག་སི་རེད། ཨ་དེ་ཁྱོད་རང་དེ་བརྗོད་ངས་དེ་ཕར་ད་ད་ག་འགྲོ། ཁྱོད་དཀར་པོའི་བཞག་ཡོད། ཕར་མ་སོང་ན་ང་ག་འདྲ་བྱེད་ཨ་ལ་ཡ། ཁྱོད་རང་དེ་བི་ཌིའོ་རྒྱབ། ད་དེ། ད་དེ་མེ་ཏོག་ད་ལྟ་དེ་འདྲས་ཞིག་འདུག་ཨ། དེ་འདྲས་འགྲོ་ཞིག་འདུག་ཨ། དེ་འདྲས་འགྲོ་པར་མིག་སི་གཅིག་ལེན་པ་རིང་པོ་ཅིག་ཁ་དེ་ན། ཨ་འདྲས་འདུག་ཨ། དེ་དཀར་པོ་ཨོ་རེན་ཇི་པིང་དམར་པོ་འདུག་ཨ། དེ་འདྲས་མིག་སི་གཅིག་ལེན་པ། ཁ་ཅིག་ན་དེ་འདྲས་འགྲོ་དེ་འདྲས་ཆེན་པོ་ཆེན་པོ་ཉོས་ན་མི་འདྲས། I can put in the car and pay later. ཁོང་ཚོ་ཨེ་འདྲས་རང་བཏབ་ཀྱི་ཡོད་རེད་མིག་སི། Thank you. ཡིན་ན་གོང་ཆེན་པོ་ལེན་གི་འདུག་ཨ་ནི། དེ་རིང་མ་ལྟ་དང་མེ་ཏོག་ག་འདྲས་སྙིང་རྗེ་མོ་འདུག་ད་དེ་འདྲས་གཅིག་ལེན་སོང་ཨ། ཨ་ནི་ང་གཞན་པ་དེ་ཙམ་མེ་ཏོག་ད་ལྟ་མེ་ཏོག་དེ་ད་ལྟ་དར་དེ་ཡོད་དེ་འདིར་དེ་ང་འདི་མེ་ཏོག་དེ་དཔེ་ནང་འགྲོ་འདི་མེ་ཏོག་དེ་ཡོད་ཡོད་ནང་ལྟ་ད་ག་འདྲས་སྙིང་རྗེ་མོ་འདུག་སེར་པོ། ཡིན་ན་ཡ་དེ་དེ་འདྲས་དེ་ཉོ་ཡ་མེད། དེ་དེ་གོང་ཆེན་པོ་ཡིན་གྱི་རེད། དེ་ད་ཅི་ངས་མེ་ཏོག་ཉོ་རྒྱུ་དེ་ཕ་གི་འདུག་ཨ་ཁོང་བཏབ་འདུག་དེ་མིག་སི། འདི་མེ་ཏོག་དེ་ཡོད་ནང་རུ་སྤང་གོ་འདི་མེ་ཏོག་ག་ཡོད་ན་དེ་ད་དེ། ཁོ་ཚོས་མིག་སི་བཏབ་འདུག་འདི་གཅིག་ལེན་ང་འདི། Fiber barrel, fiber. Thank you. ཚེ་རིང་། ནེ་པ་ལི་མེ་ཏོག་དེ་དོ། འདི་མེ་ཏོག་དེ་ཆུང་བ་འདི་མེ་ཏོག་དེ་ཆུང་བ་དེ་འདུག་འདི་མེ་ཏོག་ག་འདྲ་སྙིང་རྗེ་མོ་ལྟ་དང་། འདི་ཆུང་བ་དེ་ད་ཡོད་ན། འདི་དམར་པོ་རེད་དོ། ཕ་གི་འདི་གཉིས་ལོགས་ཀ་རེད་དོ། གཅིག་པ་རེད། འདི་དེ་ཨོ་རེན་ཇི་འདྲ་མ་རེད་དེ། མ་རེད་དམར་པོ་རེད། གཅིག་པ་རེད་ཤག་འདི་ཡིན། ཨེ་འདི་འདྲ་པོ་དེ། འདི་མེ་ཏོག་འདི་མེ་ཏོག་འདི་སྐྱེ་ཚ་དོ་པ་ར། མ་འདི་སྐྱེ་ཚ་རེད། འདི་འདྲ་ཆུང་ཆུང་འདི་ཡོད་རྒྱུ་ར། དེ་རྩ་བའི་ཡོད་ན། དེ་གི་ཁོ་ཚོ་པུ་ར་ཧེང་གིང་བྱས་སོ་ཞིག་དོ། འདི་གི་ལོ་མ་དེ་ཨིན་ཏྲེ་སི་ཏོ། འདི་ག་འདྲ་སྙིང་རྗེ་མོ་ལྟ་དེ་སྒོར་མོ་ག་ཚོད་ཡིན་ན། གོང་འོ་ཟིན་གི། དེ་ཚོ་ཡུ་རོ་པེ་དེ་གི་དེ་ཚོ་དེ་ཀ་ལར་གཉིས་འདུག་འདི་དེ་ག་འདྲ་སྙིང་རྗེ་མོ་འདུག་འདི་ཀ་ལར་དེ་འདི་དེ་འདྲ་ལ་ཁོ་ཚོ་ཆུང་ཆུང་མེད་ན། ཆུང་ཆུང་འགྲོ་བས་ན་ཡག་པོ་འདུག་ཡ། འདི་དེ་སྙིང་རྗེ་མི་འདུག་ཡ། འདི་ནེ་པ་ལི་མེ་ཏོག་ཅིག་ཁེངས་པས། ཁོ་ཚོ་གི་འདི་དེ་མེ་ཏོག་འདི་པུ་ར་ཨེ་འདྲ་བཟོ་ཤོག་འདུག་ཆེན་པོ་ཆུང་ཆུང་བཟོས་ན་འགྲིག་འདུག་ཡ། འདི་ནེ་པ་ལི་མེ་ཏོག་འདི་འདུག་ནེ་པ་ལི་མེ་ཏོག་འདི་འདྲ། ནེ་པ་ལི་ཝ་ལ་ལ་དེ་ཤ་དེ་ནེ་པ་ལི་ཨེ་འདྲ་གཅིག་དང་། སེར་པོ་དེ་གཅིག་ལེན་གས། ཕ་ག་ལ་གཅིག་འདུག་ཨ་ལེ། ཕ་གི་དེ་ནེ་པ་ལི་འདི་གཉིས་ལེན་འདི་གཉིས་ལེན་གོ། གཉིས་ལ་ན་དེ་འདྲ་དེ་འདྲ་གཅིག་ལེན་ག་འདི་འདྲ་གཅིག་བྱས་ཨ་ནི་འདི་ག་རེ་སེར་པོ་རེད་ག་རེ། ཨོ་འདི་སེར་པོ་རེད་ཤག་འདི་ཨ་ནི་སྐད་འདུག་ཕ་ཨོ་རེན་ཇི་འདྲ་པོ་གཅིག་ལེན། མིག་སི་འགྲིག་མ་ར། ཨོ་རེན་ཇི་འདྲ་པོ་འདི་གཅིག་ལེན། ཨ་ནི་འདི་གཉིས་རེ་རེ་ལེན་གོ། འདི་དམར་སྐད་ཀྱི་ཟེར་ནས་ར། ཨོ། འདི་སེར་པོ་འདི། སེར་པོ་འདི་འདི་ད། ཨོ་དེ་འདི་སེར་པོ་རེད། སེར་པོ་གཉིས་ལེན་སོང་ཁྱོད། ཨ་ལེ། འདི་ལེན་ཤག་འདི་གཅིག་ལེན་ཤག་འདི་ཤ་ར་སྐད་མི་འདུག་འདི་གཅིག་ཨོ་འདི་གཅིག་ལེན། ཨ་ནི་འདི། ཨོ་འདི་གཅིག་ཨོ་རེན་ཇི་འདི་གཅིག་ལེན་གས། ཨ་ནི་འདི་གཅིག་ལེན་གོ་དེ། ཡ། ཨོ་རེན་ཇི་གཅིག་དང་སེར་པོ་གཅིག་ལེན། ཨ་ནི་འདི་གཅིག་ལེན། ཨ་ནི་འདི་སེར་པོ་འདི་གཅིག་ལེན་གོ། འདི་ལ་གཅིག་འདུག་ཨ་ལ་འདི་གཅིག་པ་རེད། འོ་འདི་གཅིག་པ་རེད། ད་དེ་ནས་སེར་པོ་གཅིག་ལེན་གོ། ད་ག་རེ་ནས་གཅིག་ལེན་འདུག་པར་སྐྱེ་ས་ཞིག་མང་ཆེ། དེ་ནས་ང་དེ་ཉོ། ཨོ་དེ་ལྐོག་ས་དེ། ཨ་ནི་ཕ་ག་ལ་གཅིག་འདུག་གོ་འདུག་ཕ་ཕ། དེ་གཅིག་ལེན། ཨ་ནི་འདི་གཅིག་ལེན། གཅིག་ལེན། དམར་སྐད་ཀྱི་བྱས་ནས་ཞེ་དྲག་དམར་སྐད་ཀྱི་བྱ། འདི་བ་ཀེཊ་གཅིག་ཆགས་ཀྱི་ར། ཨོ་དེ་ལེན། འདི་ལེན་ག་ཨོ། དེ་གཞན་ཕ་ནི་སེའུ་ཞིག་ལེན། གཅིག་ལེན་ཨ་ནི་ཏག་ཏག་ཆགས་རེད། སེའུ་ ཕ་དེ་ལཱསི་དེ་ལེན། ལཱསི་དེ་ཞིག་ལ་སྐྱེ་མེད་རེད་སོ། ཨོ་འདི་གཅིག་ལེན། ད་ལྟ་གཅིག་བཞག་ཨོ། ད་ལྟ་མ་ད་འདི་དེ་འདྲས་ཀ་ལ་འགྲིག་སོང་། དེ་དེ་རྗེས་ལ་མང་པོ་སྐྱེ་ཡོད་དེ། འདི་བྱས་ར། འདི་ད་ལྟ་འདི་མེ་ཏོག་སྐྱེ་དེང་འདི་འདི་འགྲོ་མི་འདི། མ་རེད་མ་རེད། ང་འདི་འདྲ་གཅིག་ལེན། འདི་ན་བླུགས་ཨ་ནི། འདི་མེ་ཏོག་འདི་ཡུན་རིང་པོ་དཔེ་འདི་དམར་པོ་ཅིག་ལེན་འོ་དེ་སྐོ། འོ་འདི་ཡང་ཅིག་ཤེས། འདི་གཅིག་ལེན་ར་དམར་པོ་གཅིག་འདི་གཅིག་དཀར་པོ་གཅིག་བླུགས། འདི་གཅིག་འོ་འདི་དཀར་པོ་གཅིག་བླུགས། འོ་འདི་གཅིག་བླུགས། འདི་མེ་ཏོག་གཉིས་འཇུ་བར་མེ་ཏོག་གཅིག་འདི་བྱེད་ར་ཡང་གཅིག་གཞན་པ་བྱོས་ར་ཁྱོད་འདི་མ་སྐྱེ་བ་བྱུང་། འདི་ལ་ཀ་ལར་འདུག་ཀ་ལར་མང་པོ་འདུག་གཅིག་པ་ཡིན་ཟེར། འདི་པ་ཏ་ལྗང་གུ་རེད་དོ། འདི་པ་ཏ་བྷ་རའུན་རེད་ཤག་འོ་དོ་དེ་དེ་གཉིས་ ལྗང་གུ་ལེན་གི་བྷ་རའུན་ལེན་གི། གཅིག་པ་ལེན་ཤག་འོ་དེ་པ་སྐྱེ་བ་ཤོག་དང་པོ་ཡིན། དེ་མེ་ཏོག་གཉིས་རེད་ད་རེད། དེ་དེ། ཨེ་འདྲ་ནི་ཡོང་ཞིག་འོ་ནི་ཆེ། འདི་ལ་དེ་དང་འདི་ལ་དེ་དེ་ཞེས་རོགས་ག་ཅིག་འགྲོ་ཡ་མ་ཞིག་ག་ལེ་གཉིས་ཡོད་མི་འདུག་དེ་ལྟར་ད་ལྟ་ང་ཕ་ནས་འགྲོ་རྒྱུ་རེད་ད། ད་དེ། དེ་ཁ་ཅིག་ད་དེ་མེ་ཏོག་15་དེ་བཞག་ཤག་ད་དེ་15་དེ་བཞག་ཤག་བཞག་ཤག་ 15་མང་པོ་བཞག་ཤག་ད་དེ་ནས་སྐོར་ར་ད་ག་གཅིག་ག་འདྲ་ལེན་ལ་བ་གཅིག་འདི་འདྲ་ཞིག་ལེན་ཏེ། དེ་མེ་ཏོག་དེ་ང་དཔེ་ནང་འགྲོ་ད། སོ་རི། འདི་དང་འདི་ཀ་ལར་དེ། ཨ་ནི་ཞེ་དྲག་སྐྱེ་མི་འཇུག་ཞིག་ལེན་ཨ་ནི། དུས་ཚོད་ག་འདྲ་སྙིང་རྗེ་པོ་འདུག Oh my god. འདི་ལས་ད་ད་གིན་གཞན་པ་དེ་སྙིང་རྗེ་འདུག་ག་འདི། ད་གིན་ཕ་ཕ་གར་གཅིག་འདུག་རིང་པོ་ཞིག་རེད་ད་ཨ་ནི་འདི་མེ་ཏོག་དེ་ད་དར་དེ་རེད་མེ་ཏོག་དེ། ཕ་ཕ་ནི་མ་རིང་པོ་ཞིག་འདུག་ཨ། དེ་ཆང་ཆང་ཨོ་རེན་ཇི་ཀ་ལར་དེ། ཨོ་དེ་ཨོ་ཕ་ཕ་འདི་ཆང་ཆང་ཞིག་འདུག་དེ་སྒོར་མོ་ག་ཚོད་ན། གང་ཞིག་ག་ཚོད་ན། ཨ་ལས་དེ་ཇེ་རེ་ནི་ཡམ་དེ་ད་ཁོ་ཚོ་གོང་ཚད་དེ་ཀོམ་བོ་པོཊ་35་རེད་ད། འོ་དེ་ལ་མོར་ག་ཚོད་ལ་སྐད་ཅིག་ད་མཛུ་གུ་ཚུགས་ནས། དེ་གཉིས་ཡོད་མ་ད་མེ་ཏོག་དེ་ཧེང་གིང་བྱེད། དེ་ད་ང་ཚོ་སྐོར་ར་རྒྱག་ང་ཚོ་ཚུར་སླེབས། འདི་དཔེ་སྙིང་རྗེ་མོ་རེད་དེ། འདི་དང་འདི། དེ་མི་དེ་ག་སྙིང་རྗེ་ལ་ད་དང་། སེའུ་དེ་ག་འདྲ་སྙིང་རྗེ་མོ་འདུག་དེ་ནས་ཡར་འགྲོ་ཡ། མེ་ཏོག་མང་ཚང་མ་ཞིབ་ཞིབ་དེ་རེད་ཤག་འདི་ཡ་མེ་ཏོག་དེ་ཡག་པོ་རེད་དེ་ནེ་པ་ལི་མེ་དེ་ཁ་ས་མེ་འདི་མེ་ཏོག་དེ། མེ་ཏོག་མང་། སེའུ་དེ་བ་ག་དོ། ང་འདི་ལ་སྒོར་མོ་92་རེད། ཞེ་ན། འདི་མེ་ཏོག་དང་འདི། ཨོ་འདི་ཡག་པོ་འདུག་འདི་བྱས། དཀར་པོ་གཅིག་བྱས། འདི་སྐོ་ངས། དེ་ཀ་ལར་མང་པོ་འདུག་དཀར་པོ་དམར་པོ། འདི་དཀར་པོ་རེད་ཤག་ང་ཚོས་འདི་རྐང་རེ་རེ་ལེན་བྱས་པོཊ་ལ་བཏབ་ན་འགྲིག་གོ། འདི་མེ་ཏོག་ཆེན་པོ་ཆགས་རེད་དེ། གཅིག་ལ་དྲུག་ཏུ་པེ་ཤ་25་རེད་ཤག་གཅིག་ལ་ལེན་ཡ་ནི། འདི་གཅིག་འདི་གཅིག་བྱས། དཀར་པོ་བྱས། འདི་དམར་པོ་འདི་གཅིག་བྱས། འདི་པིང་རེད། ཨོ་པིང་འདི་གཅིག་བྱས་དམར་པོ་འདི་གཅིག་ལེན། འདི་དོ་འདི། འདི་གཅིག་ལེན། ཀ་ལར་ག་ཚོད་འདུག་འདི་ལ། ད་འདི་ཁྲེ་ལ་གང་བཞག་དཀར་པོ་བྱས་བྱས་ཨོ་རེན་ཇི། ཁྲེ་ལ་བས་ཁྱོད་ཁྱོད་དེ་དེ། མེ་ཏོག་དེ་མང་། ལེ། ལེ་ཤ་ཤ། དེ་གཅིག་བྱས། དེ་དེ་བཞག་དེ་ནས་ཡར་འགྲོ། དེ་དེ། དེ་འདི་ཚང་མ་བྱས། ད་ལྟ་ང་ཚོས་དེ་ཉོ་ངེས་ལ་ངེས་འཇོག་བ་ག་ནས་བླུགས་བཞག་འདུག་འདི་ཚོ་རེད་དེ། དེ་འདུག་ཨ་ཆུང་ཆུང་དེ་འདྲ། འདུག་ཨ་ཆུང་ཆུང་འདུག་འོ་འདི་ཚོ་རེད་དེ། ཁོ་ཚོ་གི་ཨེ་འདྲ་ནང་ལ་བཏབ། ཁོ་ཚོས་གཉིས་གསུམ་ཟིན་ནས་ར་གཅིག་ན་བཏབ་ཤོག་ར། མེ་ཏོག་སྐྱེ་མི་འགྱོ་དེ་ནས་གཉིས་གསུམ་ལེན། ཨ་ནི་གོང་མ་ལ་ཕྱེད་ཟིན་ན་བཏབ་བཞག་ན། ཨ་ནི་ཚོ་བའི་སྐད་དེ་ཀ་ལར་གཅིག་པ་རེད་དོ། འདི་ག་རེད་དོ། གཅིག་དེ་དུ་ད་པིང་པིང་དང་ཝའིཊ། དེ་འདྲའི་གསུམ་ཙམ་ལེན་ར། ཨ་ནི་ང་ཚོ་ག་མ་ར་གཅིག་ནང་བཏབ་ཤོག་ཨ་ནི་རྫོགས་པའི་སྐད་དེ་ར། འོ་དེ་འདྲའི་གསུམ་ལེན། འདི་པིང་བྱས། འདི་དམར་པོ་བྱས། གཅིག་འདི་འདུག་ཨ། དེ་ཝའིཊ་དེ་དེ་ཝའི། ལོ་གཅིག་ལེན་ད། འོ་འདི་ན། སྐྱེས་མེད་ཡོད་ཅིག་ལེན། སྐྱེས་མེད་ཡོད་ཅིག་ལེན་ཡ། སྣ་ཁ་བཞི་འདུག་ཨ། བཞི། སྣ་ཁ་བཞི་ན་མེད་འདི་ཚོ་པོར་ཅིལ་ལྟ་ཡི་མིན་ད། ཨ་ནི། རེ་རེ་ཅིག་ལྟ་བས་འདི་བྱས་ལབ་འདི་ཡོད་ཆེན་པོ་ཆགས་ཡོད། ལབ་འདི་པུ་ར་འཕེལ་ལ་ཆགས་ཡོད། ཨ་ལ། ཨ་ནི་གསུམ་ཆ་ན་པུ་ར་འཛིང་འཛིང་ལོགས་ཀ་ལོགས་ཀ་བཏབ་ན་འདི་ཚོ་ལབ་འདི་ཡོད་ཆེན་པོ་ཆགས་ཡོད། ང་ཚོ་ཚོ་གམ་ལ་མང་པོ་གཏོང་པ་ཡོད། གམ་ལ་མང་པོ་ན་རེ་རེ་རེ་བཏབ་བཞིན་རེད་ཚང་མ། ཁྱེད་འདི་འདྲ་ཅིག་ལེན་ཡོད་ཆེན། ད་འདི་ག་ཅིག་ཚར་སོང་ཨ། འདི་འདུག་ཨ། དེ་དེ་ལབ་འདི་དེ་དེ། འདུག་འདུག་མེ་ཏོག་འདི་ཆེན་པོ་ཆགས་ཡོད། འོ་དེ་རེད། ཨ་ནི་མེ་ཏོག་པུ་ར་མཉམ་དུ་བླུགས་བཞིན་ན་པུ་ར་འཛིང་གི་རེད་ཕར་ཚུར། འདི་ཚོ་ཚང་མ་གཅིག་པ་རེད་དེ། ད་ཅི་ཕ་གི་ལ་མེ་ཏོག་སེར་པོ་ཞིག་འདུག་འདི་ཚོ་འདིར་ད་ཅི་གམ་ལ་ཆེན་པོ་ནང་བཏབ་དང་། འདིར། འདི་པུ་ར་སེར་པོ་རེད་དོ། འདི་ཤོག་དམར་པོ་འདི་འདུག་འདི་ལབ་དེ་ཁོ་ན་ག་འདྲ་ཆེན་པོ་འདུག་ད་ད། ལེ་ཡ་ནི་ཚོ། མེ་ཏོག་སྐྱེ་གི་རེད་དེ། མེ་ཏོག་སྐྱེ་གི་རེད། ཨེ་འདྲ་སྐྱེ་གི་རེད་དེ། ཨ་ལེ་འོ་ད། འདི་མ་རེད། ད་ཅི་ཕ་ཕ་ག་ལ་ཧེང་ཅིང་བཞག་འདུག་འོ་དེ་རེད། མེ་ཏོག་འདི་འདུག་དེ། ཨ་ལེ་འོ་ད། འདི་ག་ཅི་མེ་ཏོག་དེ་དམར་པོ་དེ་རེད་ཤག་དེ་འདི་སྐྱེ་མེད་རྒྱུ་དེ་རེད་ཤག་གཅིག་ཕ་ག་ལ་འདུག་ག་འདུག་ག་ཚོད་འདུག་ཀ་ལར་གཅིག་ལོགས་ཀ་རེད་ཤག་ཁྱོད་འདི་མ་རྒྱུ་ང་འདི་མ་ཁྱེར་ལེ། ང་དེ་ཁྱོད་རྒྱབ་ལེ་བ། སེར་པོ་རེད་ཤག་ཕ་གི་དེ་སེར་པོ་རེད་ཤག་ངེད་ལ་འདི་ཚོ་མིག་གམ་ལ་གཅིག་ནང་ལ་མིག་བཞིན་བཏབ་ན། ཨ་རྗེས་ལ་ཀ་ལར་དཔེ་སྙིང་རྗེ་མོ་མཐོང་གི་རེད། འོ་ཀ་ལར་དེ་སྙིང་རྗེ་མོ་མཐོང་གི་རེད། ཡིན་ན་པའི་ཡིད་ལོག་འཕེལ་ལྟ་ཡིན་ན། ཡང་མིན་ན་གམ་ལ་ཁོ་ཚོ་ནང་བཞིན་གམ་ལ་ཡོད་ཆེན་པོ་དེ་འདྲ་དགོས་རེད། འདི་རུ་མེ་ཏོག་སྐྱེ་མེད་རྒྱུ་ཞིག་ནས། འོ་དེ་ནས་འོ་དེ། འདི་ལབ་ཏུ་དེ་ག་རེ་གཟུགས་ལ་ཡོད་འགྲོ་རེད་ཤག་འདི་ལེན་ཤོག་ཅིག་ཨོ་ཁེ་འགྲོ། ད་འདི་ན་འགྲིག་རེད། འདི་ངས་ལེན་ཟེར། འདི་གང་ཤོག་མ་སོང་། གོ། འདི་ལེན་ཡོད་མ་རེད་ད་ངས། འོ་འདི་ཞིག་ལེན། འོ་འདི་ལེན་ཤོག་སྐྱེ་མེད་ཤོག་ཞིག་ལེན་ཤོག་འདི་འོ་འདི། ཨོ་ཁེ་ཨོ་ཁེ། མེ་ཌམ་ཟིན། ང་ཚོ་མེ་ཏོག་སྤང་ཡོད་མ་ཡོད། ད་དེང་དུས་སུ་མེ་ཏོག་དེ་འདྲ་མང་པོ་ལེན་འདུག་ར། ད་རེས་ནང་ལས་ཀ་ཡོད་རེད། ད་དེ་ནས་ཡར་འགྲོ་ག་ཁྱེད་ནང་ལོགས་སུ་རེད། དང་ཕ་ཆུང་བ་འགྲོ། ངས་དེ་ཁྲེལ་ལ་ཡར་ཁྱེར་འོང་། I love those that have the ones that they had back there. I love those. I think those would be great by the pool. You want to get white? ང་ཚོ་བུ་རི་ཁོ་ཏོས། Sorry. བློ་བཟང་། འདི་ང་ཚོ་ལེན་རེད། ལེན་ཡ་མ་རེད། ད་ལེན་ཤག་ལེན་ཤག་དེ་དོ། ག་དོ། དེ་དོ། ཨ་ལེན་ཤག་འདི་ཤག་འདི་སེར་པོ་དེ། འདི། ཌ་ལི་ཡ། ཌ་ལི་རེད། གཅིག་ལེན་ནི། ཞེ་དྲག་སྐྱེ་མི་དགོས་སུ་ལེན། ཌ་ལི་དེ་མང་པོ་སྐྱེ་གི་རེད། ཌ་ལི་སྒོར་མོ་10་དང་ག་ཚོད་རེད། ཨ། སྒོར་མོ་10་དང་ཛ་ཟེར་ཤག་གཅིག་ལེན་གཅིག་འགྲིག་རེད། ཀ་ལར་ལོག་ར། ཁ་སང་ངས་ཌ་ལི་ནང་ལ་ཉོས་ཡོད་པ་ནི། ཉོས་དེ་ཉོས་ཡོད་རེད། འདི་ག་འདྲ་སྐྱེ་གི་མིན་ག་རེ་གོ། ཉོས་ཆོག་ད་མེ་ཏོག་ཉོ་ས་སླེབས་རོགས། ཨ་འགྲོ། ཨ་དེ་ནི་ཡར། འདི་ཕ་གི་མེ་ཏོག་དེ་ག་འདྲ་ཡོད། ད། འདིར་མ་ལྟ་ས་ཡིན་པ། ཨོ་རེན་ཇི། འདི་ཨོ་རེན་ཇི་རེད་བ། ཨ་འདི་གཉིས་ཟེར། ཨ་ཚ་ཚ་ཚ། འདི་ཨོ་རེན་ཇི་རེད་བ། ཨོ་རེན་ཇི་རེད་ཟེར། ཨོ་རེན་ཇི་དང་རེད་འདུག་དེ། ཨ། ཨོ་རེན་ཇི་དང་རེད་གཉིས་ཆ་འདུག་དེ། དེ་རེད་འདུག་དེ་ཨོ་རེན་ཇི་ཨ་ལ་འདི་ལེན་ཤོག་མིག་སི་ཡིན་ཟེར། ཕ་ག་པིང་ཀི་ཡོད་རྒྱུ་ཟེར། པིང་ཀི་ཨོ་རེན་ཇི། འདི་བཞག་ཤིག་འདི་ལེན་ཤོག་པིང་དེ་འདུག་དེ། གང་ལྟར། ད་དེ་འགྲིག་ཟེར། འོ་དེ་འགྲིག་ད་དེ་ཨ་མ་ག་འདི་འགྲིག་ཡར་འགྲོ། ཁོ་ཚོ་ག་འདི་ལྟར་ལྟ་ད། དུས་ཚོད་མི་འདུག་དུས་ཚོད་རེད། དུས་ཚོད་དེ་དུས་ཚོད་བོ་གཅིག་ལ་སྟབས་ཀྱི་རོགས་དེ་འདྲ་སྐད་ཆེན་པོ། དེ་ལ་གར་འགྲོ། དེ་ནང་ལ་གར་འགྲོ། འདི་མེ་ཏོག་དེ་ཨེ་འདྲ་སྐྱེ་ཡ་རེད་དེ། ཨོ་ད། ད་མང་པོ་མང་པོ་མ་ཉོས་པ་ཞིག་ང་ཚོ་ནང་དེ་ལྟ་ས་ཡོད་མ་རེད་ད། རྫ་མ་སྟོང་པ་ཡོད་མ་རེད་ད། དེ་ལེན་པས། དེ་ཅི་རྫ་མ་ཉོ་ཆོག་རོམ་འགྲིག་པ་ནི། དེ་ནི་མ། ད་གཞན་པ་ལྟ་བ་ཚོ་ནི་ཡང་དེ་ཚང་མ་དེ་ནས་ཉོས་ནས། འགྲོ་འགྲོ་འགྲོ། ཨོ་རྒྱ་གར་ནས་ཡོད་པས། དེ་བླུགས་ས་ཁོ་ར་མི་འདུག་དེ་ནས་མ་ཁོ་ར་བཞག་ཤོག་དེ་སྒོར་མོ་5 ཁོ་ཚོ་གི་མེ་ཏོག་ལ་ག་རེ་བླུགས་ན་མེ་ཏོག་དེ་འདྲ་ཡག་པོ་སྐྱེ་ཞིག་ད། སྐྱེ་བས་ཁོ་ཚོ་སོན་ལུད་བླུགས་ཕྱི་ལོགས་གི་རིན་ཧའུ་སི་ལ་བཞག་ཞིག་རེད་མེད་ག་རེ་ཡག་པོ་སྐྱེ། དེ་ནང་ལོགས། དེ་ཚོ་ཚང་མ་ད་ང་ཚོ་ད་ཅི་ཉོས་ཕ་གིའི་བ་ལས་ཡོད་འགྲོ་རེད་ཚང་མ། ཚང་མ་འདི་ནང་ལོགས་ཁང་པ་ནང་ལ་ཅིག་འཛུལ་དུ་ད་མི་དེ་ཁོ་ཚོ་འདི་སོ་སོ་ནང་ཡོད་ཡོད་དུ་ད་ག་འདྲ་ཆེན་པོ་ཆེན་པོ་དེ་བཞག་ཕྱི་ལོགས། ཨ་མ་མེ་ཏོག་ཁོང་ཚོ་སོང་། कितना है फ्लावर्स? དེ་ལྟ་དང་། དེ་མེ་ཏོག་ཁོང་ཚོ་སོང་། ཁོང་ཚོས་མེ་ཏོག་དེ་ཨེ་འདྲ་ལོ་ཨེ་ཙི་བཞག་གོ་དེ་གི་རིན་ཧའུ་སི་ད་དྲོད། ག་འདྲ་ཡག་པོ་སྐྱེ་གི་རེད། ཁོ་རང་གི་རིན་ཧའུ་སི་ཁོ་རང་ག་འདྲ་བཟོ། ད་མི་སོ་སོ་ཁང་པ་ཡོད་མེད་དེ་ཚོ་ནང་གི་ཕྱི་ལོགས་བཞག་ཡ་དེ་ད། ག་འདྲ་བཟོ་ཞིག་ད་སྤོ་དེ་ད། ཁ་སང་ངས་ཁྱོད་ལ་མེ་ཏོག་ཉོས་ལ་སང་ཏྲི་གྲོང་འདིར་དེ། ཨོ་དེ་རེད། འདི་མེ་ཏོག་དེ་ཡུན་རིང་པོ་དཔེ་བསྡད་ཀྱི་རེད། མེ་ཏོག་དཔེ་ཡག་པོ་རེད་དེ། ཉི་མ་ལ་སེ་རང་ཚོ་ཡོད་ཨ། ང་ཚོ་ད་ནི་བཏབ་ནས་བཞག་ཡོད། འདི་ད་ནི་འདི་མེ་ཏོག་དེ་ཚོ་ཚང་མ་འདི་རེད་ཤག་ཁང་པ་ཡོད་མཁན་དེ་ཚོ་ཕྱི་ལོགས་བཞག་ཡ་དེ་ཚོ་རེད་ཤག་བ་ན་ན་འདི་ང་ཚོ་ཡོད་ཨ། ད་དེ་ཚོ་ཚང་མ་ཆེན་པོ་ཆེན་པོ་རེད་ཤག་འདི་ཕྱི་ལོགས་དྲོད་དེ་ག་འདྲ་སྐྱེ་བ་དང་མེ་ཏོག་དོ། ཨ་འདྲ་ཉོ་ཉོ་སྐྱེ་དེ་དེ་ཨ་མ་ཕ་གི་བ་ལ་ཞིམ་པ་འདུག་ད་ང་ཁྲེ་ལ་ཕ་ག་བཞག་ཡ་ད། ཁྱེད་མ། འདིར་མ་དོན་འགྲོ་དོ། དེ་ལ་ཚང་མ་ཞིབ་ཞིབ་ཞིག་ད། འདི་ཚོ་སྙིང་རྗེ་མི་འདུག་འདི་ཡང་མེ་ཏོག་སྐྱེས་ཡོད་ནི་མ་ཡོད་ས་མ་རེད་པ། པ་ཏ་གཅིག་པོ་ཡིན་གྱི་རེད། འདི་ལ་སི་ཊའིམ་ང་ཚོ་ཁྱེད་མ་དྲི་མ་འདོད། ཁྱེད་ནི་ཡག་པོ་ཞིག་སྐྱེས་མ་ས། ཀྱི་ཡུན་རིང་པོ་བསྡད་སོང་ག་ལོག་རེད་སྐྱེས་མ་ས་སྐྱེས་སོང་། སྐྱེས་ཀྱི་ག་འདྲ་ཡུན་རིང་པོ་བསྡད་སོང་། ཀ་ལར་སྙིང་རྗེ་ལ། ད། དེ་ཀ་ལར་དམར་པོ་སེར་པོ་དེ་འདི་ཁྱེད་མེད། མ་ཁེ་མ་ཁེ། འདི་ཡག་པོ་ཞིག་རེད་བསྡད་མི་འདུག་ཁ་སང་ཉི་མ་ཡག་པོ་བསྡད་མ་སོང་། འདི་ན་དྲོད་ཡོད་རེད་ཤག་ད་ཁྱོད་ཕར་འགྲོ་ན་ང་ཕར་ཁྲེ་ལ་མ་ཁེ་འོང་། ཁྱོད་དེ་ནས་ལྟ་གི་འདུག་འདི་མ་གར་དུ་ལྟ། འདི་མ་འདི་ཕ་གི་གཅིག་པ་འགྲོ་རེད་ཤག་འདི་ཚང་མ་འདྲ་ལེ་རེད་ཤག་འདུག་ཁོང་ཚོ་རླུང་བཏང་ཤག་ག་རེ། ཚ་བ་ཡོད་གི་ད། ད་འགྲོ་དེ་ནས་ཕ། ངས་འདི་ཁྲེ་ལ་མ་ཁེ་འོང་། ཨ་མ་ཚ་བ་ཡོད་ཚེ་སྐྱེ། འདི་ལ་མེ་ཏོག་འདི་ཡང་བ་ཀེ་ཆེན་པོ་ཆེན་པོ་རེད། ཨ་མ་འདི་ལ་ག་ཚོད་རེད་དོ། གཅིག་ལ། ཧེང་གིང་བྷ་སི་ཀེ་ཊི་ལ་སྒོར་མོ་70་རེད། འདུག་འདི་ལ་ག་ཚོད་རེད་དོ། འདི་མེ་ཏོག་དེ་སྙིང་རྗེ་མོ་ལ་ལུ་གུ་ལ་སི་རེད་དོ་མ་རེད། ལ་ལུ་གུ་ལ་སི་མ་རེད་ཟེར། བྲིས་ཏེ། ཧེ་བི་སི་ཀ་སི་བྲིས་ད། ཧེ་བི་སི་ཀ་སི་ཨ་ལེ་འདི་འདི་རེད། ག་རེ། ཕོ་ན་བྱེད་དུས་ཙམ་པ་ལ། འདི་མེ་ཏོག་འདི་མེ་ཏོག་འདི་གི་མེ་ཏོག་འདི་མེ་ཏོག་ཟེར་དོ། འདི་མེ་ཏོག་འདི་གི་སྨན་བཟོས་ཏེ་ཧེ་བི་ཀ་སི་ལ་ནས། ད་ལྟ་ང་ཚོ་ནང་ཨམ་ཆི་ང་ཛིབ་ལོག་ཕྱེད་ཀ་སྤྲད་སོང་། འོ་འདི་འདི་ག་ཞིག་མེ་ཏོག་འདི་རེད། ཧེ་བི་ཀ་སི་ཧེ་བི་ཀ་སི་ལ་ག་རེ། ཧེ་བི་སི་ཀ་སི། ཧེ་བི་སི་ཀ་སི་འོ་འདི་ཕོ་ནེ་པར་གཏོང་ཡ་འདྲ་པོ་རེད། ད་འདི་མ་ཨེ་འདྲ་རེད་ཤག་འགྲོ། འདི་ཚོ་ང་གོ་མ་ར། གོ་མ་ར། ལི་ལི་ཟེར་ལི་ལི། གོ་དུ་ལི་ལི། ལི་ལི་རེད་ད་བྲིས་ད། ཀེ་ན་ལི་ལི་ལམ། མེ་ཏོག་ག་འདྲ་སྐྱེ་གི་ཡོད་ན། གང་ཞེས། འདི་མེ་ཏོག་འདྲ་ཞིག་སྟེ། སྐྱེ་དེ་མེ་ཏོག་འདི། ཨ་ལེ་ཨང་། ཁོ་མ་ཟེར་དོ། ཕ་ནས་དོན་འགྲོ་དང་མེ་ཏོག་ཚོ་ཕ་དོན་འགྲོ་དང་། ཨོ། གཅིག་ལེན་ག་ང་ཚོ་འདི་མེ་ཏོག་བཅད་ད་ལྟ་ཉོ་ཉོ་མེད་ཨ། གཅིག་ལེན་མེ་ཏོག་མེ་ཏོག་མེ་ཏོག་མ་བཅད་ཅིག་འདི་མེ་ཏོག་གཉིས་ཐོན་ཡོང་གི་འདུག་དེ། འདི་ལེན་གོ་བཅད་མེད་གི་འདི་ལ་མ་ཐོན་གོ་མེ་ཏོག་ག་རེ་ཐོན་གི་ག་རེ་གོ། འདི་ལ་གཅིག་འདུག་ར། ལེན་ཨ་ནི་གཅིག་འདི་ལེན་ག་ནི། འདི་མེ་ཏོག་གཉིས་ཐོན་ལེགས་འདུག་འདི་གཅིག་ལེན་ཤོག་ང་ཚོ་འདི་མེད་ཨ། ནང་ལ་ཡིན་རང་བཏབ་ཤག་འགྲིག་རེད། ཨོ། འདི་དེ་འདི་རང་བཞག་ཤོག་གཞན་པ་ང་ཚོ་ད་ཁྱོད་ཀྱིས་ད་ལྟ་ང་ཚོ་ནང་ལ་རྫ་མ་བ་ལ་བཞག་རྒྱུ་ཞིག་འདུག་ཨ། བ་བཞག་རྒྱུ་ཚོ་མེ་ཏོག་ཅན་བཏབ་པས་མ་ར། སྟོང་པ་ཁ་ཤས་སྟོང་པ་ཡོད། ཨོ་ད་ཚང་མ་ཆུང་བ་འདུག་ཚང་མ་རེ་རེ་བཙུགས་ཨ་ནི། དེ་དེ་དེ་ངས་ཁྱེར་འོང་། གཞན་པ་བཙུགས་མ་ཐུབ་འདུག་ཚོ། ང་ཚོ་དེ་ཧོམ་ཌི་པོ་ནས་འདི་ཉོ་འདྲ་པ། ད་འདི་སི་པན་རེད་ཤག་བས། སི་པན་རེད་ཤག་ སི་པན་དང་ཊོ་མ་ཊོ་འདི་ཚོ་ང་ཚོ་ཡོང་གི་མ་རེད། ད་འདི་སབ་ཇི་འདི་རེད། སབ་ཇི་འདི་ང་ཚོ་ཡོང་གི་མ་རེད། ང་ཚོ་གི་ཁྲི་ག་འདི་རེད། ས་ཡ་གང་ལ་ཡོད། Not the far ones over here, no. I could just probably ask. ཕ་གི་གང་འདི་རེད། ཨོ་འདི་རེད། ཨ་ལས་འདི་ཕ་གིར་ཁར་ཚལ་མ་འདྲ་བོ་ཅིག་སྐྱེས་ཏེ་ཤག་ཚལ་མ་སྐྱེས་ཤག་ཡ་གང་ག་ལ་ཤག་ཨོ་ཁེ། འདི་ཁར་ཚལ་མ་རེད། ཚལ་མ་སྐྱེས་ཤག་ལེ་མོན་རེད་ཤག་ལེ་མོན། ཨ་ལས། འདི་སྐོར། འདི་ཤོད་ད། འདི་ཡག་པོ་ཞིག་སྐྱེས་ཤག་གི་ད། ཨ་མ་དེ་ད་དུང་སྐྱེས་འོང་འདུག་སྟེ། འདི་ཚལ་མ་མ་རེད། ལེ་མོན་འདྲ་བོ་འདུག་ལེ་མོན་ཡིན་གྱི་རེད། ག་ཚོད་ཀོ་ཡིན་པས། མ་ཀོ་ཡི་དེ་མེད། ཡག་པོ་དཔེ་སྐྱེས་འདུག་ད་ཕ་གི་དེར་ཨེ་འདྲ་མང་པོ་སྐྱེས་ཤག་ལེ་མོན་རེད་ལེ་མོན། ད་དུང་སྐྱེས་འོང་འདུག་ནས་མེ་ཏོག་འདུག་ཐོག་ཁ་ལ་འདུག་ལེ་མོན། ཚལ་མ་ཡིན་ན་ཏིས་ཨོ་རེན་ཇི་ཡོད་ར། ད་དེ་དེ་ངས་ཤེས། ད་ང་ཚོ་དེ་མེ་ཏོག་ཉོས་ཡིན་ད་དེ། ཨ་མ་ཤི་མ་ཤི་ཉོས་ཤི། ད་དུང་ཚང་མ་ང་རྐང་རེ་རེ་རེ་བཏབ་པས། ཚང་མ་མཉམ་དུ་བཏབ་པས་མེད། དེ་མེ་ཏོག་ཨོ་ག་ཚོད་ཡོད་རྒྱུ་དེ་བཏབ་ར། ཨ་ནི་ལྷག་མ་ལྷག་རྒྱུ་བཏབ་མ་ཐུབ་ཟེར་ན། ས་པ་ནི་ཡོད་ར་ང་ལ། ཧོ་ས་དང་ཡོད་ར། ཧོམ་ཌི་པོ་ནས་ད་དུང་བ་ཀེ་ནང་ལ་འདུག་བ་ཀེ་ད་ནང་ལ་མང་པོ་འདུག་འོ་དེ་ཡོད་རྒྱུ་ཚང་མ་དེ་ཚོ་བཏབ། ཨ་ནི་ཡང་མ་འདང་ན་ལས། ཆེན་པོ་ཆེན་པོ་དེ་ཡིན་ན་ཁོ་ཚོ་ལ་པོཊ་བཙོང་ཡ་མེད་ན། པོཊ་ཉོ་མ་རེད། ད་དེ་ཚོ་དེ་རིང་མ་ལ་ཚང་མ་འདི་རེད་ཤག་སབ་ཇི། སབ་ཇི། ཊོ་མ་ཊོ་བྱས། སི་པན་བྱས། བིན་སི་བྱས། པ་ལག་བྱས། ད་ཊོ་མ་ཊོ། ཊོ་མ་ཊོ་ཟེར་ཉོས་འདི་རང་ཉོས་ནས་ཁྱེར་འགྲོ་ཡ་ཤག་ཨེ་འདྲ་ཉོས་ཁྱེར་ན། གལ་ཏེ་གལ་གི་ར། གལ་གི་ལོས་གལ། ཟ་ཡ་ར་ནང་ལ། ད་ཞག་ཊོ་མ་ཊོ་བཏང་གི་མོ། སབ་ཇི་ཟ་འགྲོ་ནི་ཅེ་མོ། མེ་ཏོག་རང་བཏབ་ན་མ་རེད། ཤོད་ད་ད། ཁོང་ཚོ་ལ་རྫ་མ་ཡོད་ས་མ་རེད། རྫ་མ་ཡོད་ས་མ་རེད། ད་ད་ཧེང་ཧེང་། མེ་ཏོག་གང་འདྲ་ཡག་པོ། པེ་ས་སྤྲད་ག་འགྲོ་ག་ ད་མེ་ཏོག་ Yeah, so this is mine. I'm just gonna get a few more things. Put the pots in the back. ཨ་མ་ཚ་ལ། ཁྱེད་རང་མེ་ཏོག་ག་རེ་ག་རེ་དགོས་ད་ཡང་། འདི་ལ་ཡང་མེ་ཏོག་ཁ་ཁ་ཞིག་འདུག་མེ་ཇིག་ལ་ཞིག་འདུག་དེ་སྙིང་རྗེ་མོ་ཞིག་འདུག་དེ། ཅུ་ལེན་ཤོག་དེ་ཁ་ཁ་ཞིག་འདུག་ད་རིང་དུ་བི་ལེ་ཡེ་ལེ་ཟེར། ངོ་200་ལྷག་ཟེར་ཡོད་ད། ཁོ་ད་རེས་ལས་འདི་སབ་ཇི་མ་ཉོས་མི་འདུག་མེ་ཏོག་ ཧ་ལོ། ཚང་མ་ལོ་ལ། ད་ང་ཚོ་མེ་ཏོག་ཚང་མ་ཉོས་ཚར་ཡིན་རོ། མེ་ཏོག་པུ་ར་ཉོས་ཚར་ཡིན། ད་ནང་ལ་ལམ་ཁ་ཞོར་དུ་ལ་ང་ཚོ་ཁ་ལག་ཅིག་ཟ། ཁ་ལག་ཅིག་ཟ། ཨ་ནི་མར་ནང་ལོག་འགྲོ་ཡིན། ནང་ལ་སླེབས་དང་ང་ཚོ་ཨ་ནི་མེ་ཏོག་དེ་ཚོ་པོཊ་ལ་བཏབ། ང་ཚོ་ད་ལྟ་དེ་ཁ་ལག་ཟ་ག་སླེབས། ལོང་ཧོན། ལོང་ཧོན་གྱི་སི་ཊེག་ཧའུ་སི་ཡོད། འོ་དེ་ལ་ཁ་ལག་ཟ་ག་སླེབས། མེ་ཏོག་ཉོས་ཚར་བ། ཨ་ནི་མར་ལོག་འགྲོ་བཞིན་གྲོད་པ་ལྟོགས་སོང་། ཨ་ནི་ཤ་ཟ་ག་སླེབས། སི་ཊེག་ཧའུ་སི། ལོང་ཧོན། ལོང་ཧོན་གྱི་ང་ག་དུས་ན་ཤ་ཟ་ན་རེད། ལོང་ཧོན་ལ་ཟ་གི་ཡོད། ཨ་ནི་ལམ་ཁ་ཞོར་དུ་ནང་ལོག་འགྲོ། ལམ་ཁ་ཞོར་དུ་ཁེལ་གྱི་འདུག་ཨ་ནི་འོ་དེ་ཟ་བཞག་པ་སོང་། ཁ་ལག་ཟ་ནང་ལོག་འགྲོ། སི་ཊེག་མ་ཟ་ནས་དཔེ་མང་པོ། སྔོན་མ་ཡིན་ན་ང་ཚོ་ཝིག་ཨེན་ཌི་རྟག་པར་འགྲོ་གི་སི་ཊེག་ཟ་ག་འགྲོ་གི་རེད། ཕྱི་ལོགས་འགྲོ་ན། ང་ཚོ་ཡུན་རིང་པོ་ང་ཚོ་ཕྱི་ལོགས་འགྲོ་ཡོད་མ་རེད། ནང་བྱས་ན་བསྡད་དེ་ར། ཡར་མར་གཡས་གཡོན་གཡས་གཡོན་བྱས་ན་བསྡད་དེ་ར། འོ་དེ་ཞིག་ནས་སི་ཊེག་ཟ་ཡ་རག་མ་སོང་། ད་སི་ཊེག་ཟ་ཡིན། ཨ་ནི་ང་བེར་གཅིག་ང་ཡིན། བེར་གཅིག་ཁོང་ར་ཤ་གཅིག་སི་ཊེ་ལ་ག་ཅོ། ཌྲབ་དེ་ཞིམ་པ་ཡོད། ག་རེ་ཁྱད་པར་རེད། ཌྲབ་དང་བོ་ཏལ་ཞིམ། བོ་ཏལ་ ཁོ་མི་སེར་ལ་རྒྱག་ཆོག་ཡོད་ར། ཌྲབ་དེ་ཁོ་ཚོ་གི་མེན་ཊེང་ཊེང་ཞིག་ཡོད་ར། ཊེང་ང་ཚོ་གེས་ཀྱི་ཊེང་ཡོད་ཆོག་ས་སུ་བཏང་ཡོད། ཆུ་ག་རེ་འགྲོ་བཏང་ཡོད་ར། ཆུ་འདམ་འདི་བཞག་ཞུ། བྲེཌ། སི་ཊེག་ཧའུ་སི་གི་བྲེཌ་དང་མར། Appetizer. Appetizer. འདི་ང་ཚོའི་སེ་ར་ལོན་ཆུང་ཆུང་དེ། ང་ཚོ་སེ་ར་ལོན། སེ་ར་ལོན། དེ་རིང་ང་སི་ཊེག་མུག་བང་བྱེད་པ། ཤ་དེ་དོ། དེ་ག་རེ།